རོལ་གླིང་གི་གངས་ཕྲུག་ར་བའི་འགྲན་ཡ་རྣམས་ཀྱིས་མིང་ཐོས་པ་ཙམ་གྱིས་བློ་སྟོབས་ཉམས་སུ་འཇུག་པའི་བདུད་ཀྱི་སྐར་མ་མུ་པ་ཕེ། གངས་ཕྲུག་པ་གྲགས་ཅན་མུ་པ་ཕེ། མིང་ཡོངས་ལ་ཇུ་ལི་ཨན་སི་མུ་པ་ཕེ་ལོ་ཐན་ཟེར། ཁོང་ནི་ཧྥ་རན་སིའི་ཆེད་ལས་རང་བཞིན་གྱི་གངས་ཕྲུག་ལུས་རྩལ་པ་ཞིག་ཡིན། མཚང་མིང་ལ་ལྷའི་རུས་སྦལ་ཟེར། མིང་གཞན་ལ་མོ་སྤྱི་ཁྱབ་ལྟ་ཞིབ་པ་ཟེར། 1998ལོའི་ཟླ་12པའི་ཚེས་20ཉིན་ཧྥ་རན་སིའི་སན་སན་ཁྲི་ཌེ་ནི་སི་མངའ་སྡེའི་བན་ཌེ་ཌི་ནས་སྐྱེས། ཁོས་མདུན་རི་གདོང་ལེན་བྱས། རྒྱུད་དུ་གངས་ཕྲུག་ལྭ་བ་ཨང་རྟགས་བདུན་པ་དང་10པ་གྱོན། མིག་སྔར་ཧྥ་རན་སིའི་མཐོ་རིམ་འགྲན་ཁུལ་གྱི་ཕ་རི་སི་སན་ཁྲི་འཇར་མན་སྤྲོ་འཛོམས་ཁང་ལ་ནུས་ཤུགས་འདོན་བཞིན་ཡོད། མུ་པ་ཕེ་ནི་ལུས་རྩལ་པའི་ཁྱིམ་རྒྱུད་ཞིག་ནས་སྐྱེས་ཤིང་། ལོ་ན་4ལ་སོན་པ་ནས་བཟུང་གངས་ཕྲུག་རྩེད་འགོ་ཚུགས། ཁོའི་ཨ་ཕ་བི་ཨར་ཧྥེ་ལི་ཏི་ནི་ཆེད་ལས་རང་བཞིན་གྱི་གངས་ཕྲུག་སྣེ་ཁྲིད་པ་ཞིག་ཡིན་ལ། ཁོས་དང་ཐོག་གངས་ཕྲུག་གི་མྱུ་གུའི་ས་བོན་དེ་ནི་ཨ་ཕས་སྣེ་ཁྲིད་པའི་སྤྲོ་འཛོམས་ཁང་དེ་ནས་འབུས། ཁོའི་ཨ་མ་ཧྥ་ཡི་ས་ནི་ཆེད་ལས་རང་བཞིན་གྱི་ལག་གྲུག་ལུས་རྩལ་པ་ཞིག་ཡིན། ཁོའི་ནུ་བོ་ཨེ་ཁི་ཁི་དང་ནུ་བོ་ངོ་མ་ཨེ་ཐང་མུ་པ་ཕེ། ཁོ་ཚོ་ཚང་མ་ནི་ཆེད་ལས་རང་བཞིན་གྱི་གངས་ཕྲུག་ལུས་རྩལ་པ་ཞིག་ཡིན། མུ་པ་ཕེ། གཟུགས་པོའི་རིང་ཚད་ལ་སྨི་གཅིག་ཚེག་བདུན་བརྒྱད་དང་། ལུས་པོའི་ལྕི་ཚད་ལ་སྤྱི་རྒྱ་དུང་བ་ཡོད། བང་རྩལ་རྟ་ལས་མགྱོགས། མྱུར་ཚད་གློག་ལས་མྱུར། སྒོ་འཕེན་ཞིབ་ཚད་ཧ་ཅང་ལེགས། ཁོས་མགྱོགས་མྱུར་ངང་གདོང་མཆོང་དང་འགོག་སྒྲོལ་བྱེད་ཐུབ་པས། ཕ་རོལ་པོའི་འགོག་སྒྲོལ་གཤགས་ནས་སྒྲོལ་ཐུབ། དེར་མ་ཟད་གནད་འགག་གི་སྐབས་སུ་རུ་ཁག་ལ་རོགས་བྱས་ནས་སྐར་འབྲས་ཐོག་ཏུ་ནུས་པ་བཏོན་པའི་ཐབས་ཚུལ་ལ་བརྟེན་ནས་གོ་སྐབས་བསྐྲུན་ཐུབ། ཁོས་དགའ་གུས་བྱེད་ས་ནི་གངས་ཕྲུག་པ་སི་ལོ་ཡིན་ལ། ཆུང་དུས་ནས་བཟུང་དེ་ལ་དད་གུས་བྱེད། ལོ་14སྐྱེས་སྐར་སྐབས་སུ་སྤུན་ལྕམ་མ་དི་ལིས་ན་གཞོན་སྦྱོང་བརྡར་སྒར་ལ་སོང་ནས་ཚོད་ལྟའི་སྦྱོང་བརྡར་བྱེད་པའི་གོ་སྐབས་ཐོབ། ཁོས་ཐེངས་དང་པོར་རང་ཉིད་དགའ་བཀུར་བྱེད་སའི་མི་ལ་ཐུག་འཕྲད་གནང་། ཁོའི་བརྟན་བརླིང་གི་མིག་ཟུང་དང་ཡིད་ཆེས་ཀྱི་རྒྱབ་གཟུགས་ཀྱིས་ཐོག་མཐའ་བར་གསུམ་དུ་མུ་པ་ཕེ་ལ་སྐུལ་འདེད་བྱས། ཁོས་སི་ལོ་ལ་དད་གུས་བྱེད་ཆེད་རང་ཉིད་ཀྱིས་རྒྱུན་དུ་གྱོན་པའི་གངས་ཕྲུག་ལྭ་བ་ཨང་རྟགས་10པ་དེ་བདུན་པར་བསྒྱུར། 2015ལོའི་ཟླ་12པའི་ཚེས་2ཉིན་ཁོས་ཐེངས་དང་པོར་མོ་ན་ཀོའི་རུ་ཁག་གི་ཚབ་བྱས་ནས་གར་སྟེགས་སུ་བུད། སྐབས་དེར་ཁོ་ལོ་16དང་ཉིན་347ལས་སོན་མེད་པས། ཁོ་ནི་ལོ་ན་ཆེས་གཞོན་པའི་ཧིན་ལུས་ཀྱིས་བསྐྲུན་པའི་རྐང་གྲུག་མཁན་གྱི་ཟིན་ཐོ་གསར་བ་དེ་ལས་བརྒལ། ཁོས་མོ་ན་ཀོ་ལ་ནུས་ཤུགས་འདོན་པའི་སྐབས་སུ་རུ་ཁག་གི་ཚབ་བྱས་ནས་འགྲན་དུས་གཉིས་ཀྱི་ཁྲོད་ཐེངས་60འགྲན་བསྡུར་ལ་ཞུགས། སྤོ་ལོ་27ནང་དུ་བསྡུས་པར་མ་ཟད་ཐེངས་16ལ་སྒོར་རོགས་བྱས། ལོ་འཁོར་དེའི་ཧྥ་རན་སིའི་མཐོ་རིམ་མཉམ་འབྲེལ་འགྲན་ཚོགས་ཁྲོད་ཆེས་བཟང་བའི་མི་སེར་ལ་བདམས། ཡོ་རོབ་གླིང་གི་རྐང་གྲུག་ར་བའི་འགྲན་ཡ་རྣམས་ཀྱིས་མིང་ཐོས་པ་ཙམ་གྱིས་བློ་སྟོབས་ཉམས་སུ་འཇུག་པའི་བདུད་ཀྱི་སྐར་མ། མུ་པ་ཕེ། 2017ལོའི་དབྱར་ཁར་ཧ་ཅང་མཐོ་བའི་རིན་གོང་སྟེ་ཡོ་སྒོར་དུང་ཕྱུར་1.8ཀྱི་ཕ་རི་སི་སན་ཁྲི་འཇར་མན་སྤྲོ་འཛོམས་ཁང་ནང་དུ་ཞུགས་པ་རེད། ད་ལྟའི་བར་དུ་སྤྲོ་འཛོམས་ཁང་དེའི་ཚབ་བྱས་ནས་འགྲན་བསྡུར་ལ་ཐེངས་260ཞུགས། སྤོ་ལོ་212ནང་དུ་བསྡུས། གངས་ཕྲུག་རུ་ཁག་ལ་རོགས་བྱས་ནས་ཧྥ་རན་སིའི་མཉམ་འབྲེལ་འགྲན་ཚོགས་ཁྲོད་ཨང་དང་པོ་ཐེངས་དྲུག་ལ་ཐོབ་པར་མ་ཟད། ཁོ་རང་ཉིད་ལ་ཧྥ་རན་སིའི་མཐོ་རིམ་འགྲན་ཁུལ་གྱི་གསེར་ལྷམ་དང་ཡོ་རོབ་གླིང་གི་བྱིས་པའི་གསེར་གྱི་བྱ་དགའ་ཐོབ། གངས་ཕྲུག་ལས་རིགས་ཀྱི་ནུས་ལྡན་གྱི་འགྲན་རྩོད་པ་དང་པོར་གྱུར། མུ་པ་ཕེ་2016ལོའི་ཟླ་བདུན་པའི་ཚེས་25ཉིན་ནས་འགོ་བརྩམས་ཏེ་ཧྥ་རན་སིའི་རྒྱལ་ཁབ་རུ་ཁག་གི་ཡུ་19འི་ཚབ་བྱས་ནས་འགྲན་བསྡུར་ལ་ཞུགས། ལོ་གཅིག་གི་རྗེས་སུ་དངོས་སུ་ཧྥ་རན་སིའི་རྒྱལ་ཁབ་རུ་ཁག་ལ་བདམས། 2018ལོའི་འཛམ་གླིང་བུམ་པའི་སྟེང་སྤོ་ལོ་བཞི་ཡིས་སྐར་འབྲས་བླངས་ནས་ཧྥ་རན་སིའི་འཛམ་གླིང་བུམ་པའི་བྱ་དགའ་ཐོབ་ལ། ཁོ་རང་ཉིད་ལ་འཛམ་གླིང་བུམ་པའི་ཆེས་བཟང་བའི་རྐང་གྲུག་པ་གསར་བའི་བྱ་དགའ་གནང་། 2022ལོའི་འཛམ་གླིང་བུམ་པའི་སྟེང་ཁོས་ཡང་བསྐྱར་ཧྥ་རན་སིའི་རུ་ཁག་ལ་དྭངས་གཙང་འགྲན་བསྡུར་ལ་ཞུགས་པའི་གོ་སྐབས་བསྐྲུན་པར་མ་ཟད། རང་ཉིད་ཀྱི་སྤོ་ལོ་བརྒྱད་ནང་དུ་བཅུག་ནས་འཛམ་གླིང་བུམ་པའི་གསེར་ལྷམ་བྱ་དགའ་ཐོབ། གཞོན་སྐྱེས་རྐང་གྲུག་པ་འདིའི་མ་འོངས་པའི་མདུན་ལམ་ནི་ཅི་འདྲའི་གཟི་བརྗིད་འོད་སྟོང་ལྡན་པ་ཞིག་ཡིན་པ་ང་ཚོ་སུས་ཀྱང་རྟོགས་དཀའ་བ་ཞིག་རེད།